གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཐོག་ལ་བཞུགས་པའི་ཚོགས་གཙོ་དབྱངས་ཅན་ལྷ་མོ་གཙོས་པའི་དགེ་བའི་བཤེས་གཉེན་རྣམ་པ་དང་རྒན་རབས་པ་རྣམ་པ། ཨ་ནི་བོད་ཕྱི་ནང་གཞིས་བྱེས་གཉིས་ཀྱི་དོན་གཉེར་ཅན་ཚང་མ་ལ་གུས་པ་ཨེ་པ་བསོད་ནམས་རིན་ཆེན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དམིགས་བསལ་ད་ཤིང་འབྲུག་ལོའི་གནམ་ལོ་གསར་དུ་འཆར་ལ་ཉེ་བ་སོང་ཙང་སྔ་སྣུར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གངས་ལྗོངས་ཕ་སྐད་གཙང་མའི་གི་གླེང་སྟེགས་ཀྱི་ཐོག་ལ་མཉམ་ཞུགས་གནང་མཁན་ཕལ་ཆེར་གྱིས་མཁྱེན་གྱི་རེད། ད་ཚོགས་གཙོ་དབྱངས་ཅན་ལྷ་མོ་མཆོག་གིས་རེ་སྐུལ་གནང་བ་ནང་བཞིན་དེ་སྔ་ཡང་གུས་པས་སྨན་གྱི་ཐོག་ལ་རེད། འཕྲོད་བསྟེན་དང་འབྲེལ་ནས་སྨན་གྱི་ཤེས་བྱ་རེད། ད་ག་ནང་བཞིན་གྱི་རྩིས་ཀྱི་ཐོག་ནས་ལོ་ཐོ་ལྟ་སྟངས་ལ་སོགས་པ། ད་དུས་ཚོད་ཐོག་ལ་གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཐོག་ལ་ཆ་ཤས་བླངས་ནས་ཨ་ནི་གཏམ་བཤད་ཟེར་དགོས་རེད་པ། སྐད་ཆ་བཤད་མྱོང་ཡོད། སྤྱིར་བཏང་བྱས་ན་ཕ་སྐད་གཙང་མའི་གླེང་སྟེགས་ཐོག་ལ་རྒྱུན་དུ་ནས་མཉམ་ཞུགས་གནང་དགོས་ངེས་རེད། དེ་ཡང་ད་སོ་སོ་སྒེར་གྱི་དུས་ཚོད་ཀྱི་རྐྱེན་ཡིན་པས་དེ་ཐུབ་ཀྱི་མི་འདུག་ཨ་ནི་ད་ད་ལྟ་ཨ་ནི་དེ་ནས་ད་ང་ཚོ་ཚོགས་པ་ནས་སུ་སུ་ལ་དགོངས་པ་མ་ཞུ་རང་ཞུ་རབ་ཅིག་རེད། ཡིན་ན་ཡང་ད་ཕ་གིའི་ནང་ལ་གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཐོག་ལ་རྒྱུན་ལྡན་ཡང་སྨན་གྱི་ཐོག་ནས་དྲི་བ་ཡོང་དེ་རེད། བགྲོ་གླེང་འདྲ་བོ་རེད། ད་ཅིག་རྣམ་པ་ཚོ་དོགས་པ་རབ་ཅིག་ཡིན་རེད། ད་ག་ནང་བཞིན་ནད་པའི་གི་ནད་གཞིའི་ཐོག་ལ་རེད། ད་ག་ནང་བཞིན་རྩིས་དང་འབྲེལ་བའི་སྐོར་ལ་ཅིག་གནད་འགག་ར་བ་ཡོད་དུས་སྐབས་ལ་ཚོགས་གཙོ་གིས་ཚུར་ཟུར་ལ་རེ་སྐུལ་དང་བཅས་ནས་ཕ་གིར་ཡང་བསྐྱར་དྲི་བ་དེ་འདྲ་དེ་འདྲ་ཞིག་འདུག་དེ་ལན་རྒྱབ་རོགས་བྱེད་ཟེར་ནས་གསུང་གི་རེད། དེ་དུས་སྐབས་ལ་ཡང་ང་རང་སོ་སོ་ལམ་སང་ལམ་སང་དུས་ཚོད་བཏོན་ནས་འདུག་སེ་མར་སྒྲ་འཇུག་ཞུས་ནས་འདུག་སེ་ཕུལ་གི་ཡོད་ཞུ་ཡ་ཡིན། འོ་དེ་ཚང་མས་མཁྱེན་གྱི་ཡོད་རེད། ད་ད་རིང་ང་དེ་བཅར་ཡས་དེ་ཡང་གནད་འགག་རབ་ད་རིང་རྩིས་དང་འབྲེལ་བའི་སྐོར་ལ་ཆགས་བསྡད་ཤག་ཨ་ནི་ཚོགས་གཙོ་དབྱངས་ཅན་ལྷ་མོ་མཆོག་གིས་ད་ཞག་མ་ཁ་ཤས་ཅིག་སྔོན་ནས་ང་ལ་དེ་སྐད་ཆ་བཤད་རོགས་བྱེད་གསུངས་སོང་། དེ་ཡང་ད་ང་རང་དུས་ཚོད་ཏག་ཏག་མ་ཁོམ་པ་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་དེ་ནི་དེ་བྱུང་མ་སོང་། དེ་དགོངས་འགལ་མེད་པ་ཞུ་ཡ་ཡིན་རེད་བ། ཡིན་ན་ཡང་ད་ངས་ཅིག་གི་ད་ལྟ་ང་ཚོའི་བརྗོད་གཞི་འདྲ་བོ་དེ་དེ་རེད་ད། ད་ལོའི་གི་ལོ་ཐོ་ཕུག་ལུགས་ཀྱི་ལོ་ཐོའི་ནང་ཚེས་29དེ་ཆད་པ་ཡིན་པ་སོང་ཙང་། དེ་ནི་ཚེས་29གི་ད་དགུ་ཐུག་བཏུང་ཡ་ལ་སོགས་པའི་གི་བྱེད་སྒོ་རྣམ་གཞག་དེ་ཚེས་28ལ་བྱས་ན་ཡག་གི་ཡོད་རེད། 30ལ་བྱས་ན་འཐད་པ་ཡོད་རེད་ཟེར་གྱི་ཡོད་རེད། ག་རེ་བྱེད་དགོས་ཀྱི་ཡོད་མེད་ཐོག་ལ་དེ་བཀའ་མོལ་འགྲོ་བསྡད་པ་དེ་ག་དེ་རེད། དེའི་ཐོག་ལ་རེད་ད་སྐད་ཆ་དེ། དེའི་ཐོག་ལ་ང་རང་གི་ཟུར་ལ་ཡང་གཅིག་འདུག་བ། རྩིས་པ་རྣམ་པ་ཚོ་ལ་ཡང་དྲ་རྒྱ་ཡོད་རེད། དྲ་རྒྱ་ཟུར་ལ་ཡོད་རེད། དེ་ཚོའི་ཐོག་ལ་སྐད་ཆ་བཤད་དགོས་ཡ་དང་ཡང་བཅར་འདྲི་རབ་ཅིག་འདི་འདྲའི་ལེ་ཚན་འདི་འདྲའི་ནང་ལ་མཉམ་ཞུགས་བྱེད་དགོས་ཡ་ཆགས་པ་ཡིན་སོང་ཙང་། ཨོ་དེ་འདྲའི་གི་དུས་ཚོད་ཆ་ནས་ཕ་སྐད་གཙང་མའི་ནང་ལ་ཞུ་ཡ་བྱུང་ཡོད་མ་རེད། གཅིག་ནས་ཡང་ཕ་སྐད་བཤད་བཞག་པ་དེ་གི་དེ་ཁ་ཐུག་ཚུར་ཕ་སྐད་གཙང་མའི་གླེང་སྟེགས་ཐོག་ལ་བརྒྱུད་སྐུལ་གནང་བཞག་ན་འགྲིག་གི་མེད་འགྲོ་བསམ་པ་རེད། ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་ཡུ་ཊུབ་བཟོས་བཞག་པ་དེ་ཕ་སྐད་གཙང་མའི་གླེང་སྟེགས་ཀྱི་སྐད་འཕྲིན་དྲ་རྒྱའི་ནང་ལ་འགྲོ་ཐུབ་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་ད་ཟུར་ལ་ཚོགས་གཙོས་རེ་སྐུལ་གནང་བ་ནང་བཞིན་གྱི་སྒྲ་འཇུག་བྱས་ནས་གནད་འགག་རབ་ཅིག་མ་ཞུ་རང་ཞུ་རབ་ཅིག་ཐུག་ཤག་ཞུ་ཡ་ཡིན། འོ་དེ་རྒྱུ་མཚན་རབ་དེ་ལ་བརྟེན་ནས། ད་ང་ཚོ་ཚང་མས་ངས་ད་ལྟ་གནད་འགག་རུ་ཞུས་པ་ཡིན་ན་ད་ཚང་མས་མཁྱེན་གྱི་རེད། ད་ད་ལྟ་གནས་སྟངས་དེའི་ཐོག་ལ་བགྲོ་གླེང་ཟེར་དགོས་རེད་བ། སྦྱང་བཤད་རབ་དང་རིམ་པ་འགྲོ་བསྡད་ཡོད་རེད། དེ་ཡང་བཟང་ཕྱོགས་ཅིག་རེད་བསམ་གྱི་འདུག་ད་ངས་དེ་རིང་སྐད་ཆ་བཤད་ནས་རྣམ་པ་ཚོ་ད་དགུ་ཐུག་སླེབས་ལ་ཉེ་བ་རེད་ཅེས་ནི་ཚང་མ་གིས་གདམ་ག་གནང་ཚར་ཡོད་རེད། ད་སོ་སོ་སོ་གི་དངོས་གནས་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་བཤད་སྟངས་མི་འདྲ་བ་གཉིས་ཡོད་རེད། འགྲེལ་བཤད་མི་འདྲ་བ་གཉིས་གོ་ཅིག་སྐྱོན་གྱི་ཡོད་པ་ཡིན་པ་སོང་ཙང་། ད་དེ་དུས་ཇི་ཨ་ཟེར་འདྲ་པོ་ཙམ་མ་ཡིན་པ་ཁོ་རྒྱུ་མཚན་ཡོད་མཁན་ཅིག་གང་བསམ་བཏང་ནས་ཨོ་དེ་དུས་བྱས་ན་ཡག་ཡོད་རེད་ཟེར་ཅིག་གི་གདམ་ག་ཅིག་རྣམ་པ་ཚོ་ན་ཟིན་ཡོད་རེད། ཡིན་ན་ཡང་ད་ད་རིང་ངས་བཤད་ཡ་དེ་ཤེས་བྱ་རང་གི་ཆེད་དུ་ཞུ་གི་ཡིན་རེད་བ། ཤེས་བྱ་རང་གི་ཆེད་དུ། ང་ཚོ་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཐོག་ལ་རྒྱུན་ལྡན་ནས་ཁོ་རང་སྲོལ་རྒྱུན་གྱི་རིག་གཞུང་གི་ཤེས་བྱ་དེ་གའི་དེ་རྣམ་པ་ཚོ་ལ་མཁྱེན་རྟོགས་ཡོང་ཡ་ཆེད་དུ་ཚོགས་གཙོ་མཆོག་གིས་ག་ས་ག་ནས་ཏོག་ཙམ་རྒྱུས་མངའ་ཡོད་མཁན་དེ་ཚོ་གདན་འདྲེན་ཞུས་ནས་ཨ་ནི་འདུག་སེ་མར་བཤད་རོགས་བྱེད་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་རིང་ངས་ཡང་བཤད་དེ་ཡང་ད་ག་རང་གི་ཆེད་དུ་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་སྐད་ཆ་བསྡུས་བསྡུས་རབ་ཅིག་མ་ཡིན་པ་ཡང་གནད་འགག་རབ་ཏོག་ཙམ་སྒང་ལ་བཤད་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་འོ་དེ་ཡིན་དུས་ཙམ་པ་ལ་སོང་ཙང་ད་རིང་ཙམ་རབ་ཅིག་ད་ཡོང་གི་རེད། འདུག་སེ་ཡིན། སྤྱིར་བཏང་གི་ད་ད་ལྟའི་གི་བཀའ་མོལ་དེ་ལ་གོ་བདེ་པོ་ཅིག་གིས་བཤད་བསྡད་ན་ཅིག་གི་ཁ་ཤས་ལ་ད་འགྲིག་གི་རེད་དེ། ཡང་ཕལ་ཆེར་ལ་ད་དེ་ཡང་ དེང་སང་རྒྱུ་མཚན་འཚོལ་གི་དུས་ཚོད་ཅིག་རེད་བ། འོ་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད་ད། དེ་སྔ་ཡིན་ན་ང་རང་ཚོ་བོད་ཀྱི་སྨན་པ་འདྲ་བོ་ཅིག་ཡིན་ན་སྨན་པས་ཀྱི་རྩ་བལྟས། ཨ་ནི་ཆུ་ལྟ། ཨ་ནི་ན་ལུགས་དེ་ཚོ་དྲིས་ནས་ཨ་ནི་སྨན་སྤྲད་ནས་ཨ་ནི་བཞག་བཞག་ན་ད་ག་རང་ནད་པ་གི་ཟ་ནས་ཨ་ནི་འགྲོ་བཞག་གི་ཡོད་རེད། དེ་དྲི་བ་གཞན་དག་ཡོད་མ་རེད། འོ་ད་ག་ནང་བཞིན་གྱི་རྩིས་པས་ཡིན་ནའི་ཡང་ཚད་འཇལ་བཟང་ངན་དེ་ཚོ་ཨེ་འདྲ་ཨེ་འདྲ་རེད་ཅེས་ཕར་ལམ་སྟོན་བྱས་བཞག་ན་འོ་ལགས་སོ་ཟེར་ནས་དེ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་དེ་ལས་ཡོད་མ་རེད། ད་དེ་རིང་ཁ་སང་ཡིན་ན་ད་དྲི་བ་སླེབས་ཀྱི་ཡོད་རེད་བ། སྨན་པ་ལ་ཡིན་ནའི་ག་རེ་བྱས་ནས་ན་ཚ་དེ་ག་རེ་བྱས་ནས་བྱུང་གི་རེད། ག་འདྲས་རེད་པས། ད་དེ་ཚོ་ཆ་ཚང་ནད་པས་དྲི་བ་བསྐུར་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་རྩིས་པ་ལ་ཡང་དྲི་བ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚད་འཇལ་བཟང་ངན་དེ་ཚོ་སྔ་ཕྱི་ག་རེ་རེད། རྒྱུ་མཚན་ག་རེ་ཟེར་ཅིག་ད་ག་རེའི་ཐོག་ནས་ཡང་དྲི་བ་སླེབས་ཀྱི་ཡོད་རེད། བྱས་ཙང་དེ་ཡིན་པ་སོང་ཙང་ད་ལྟ་དུས་ཚོད་ལ་མི་མང་གི་གོ་རྟོགས་ཟེར་ནས་འགྲིག་གི་རེད། ད་ཤེས་བྱ་རིག་གནས་ཏོག་ཙམ་ཅིག་ད་སྔ་མ་ཡིན་ན་ཕལ་ཆེར་ཡིག་རྨོངས་བཟོ་འདྲ་ཅིག་རེད་ཟེར་བྱས་ནས་ང་ཚོས་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ཚང་མ་དད་པ་དང་ཡིད་ཆེས་རང་གི་ཐོག་ནས་འགྲོ་གི་ཡོད་དུས་སྐབས་ལ་ཨ་ནི་དེའི་རྒྱུ་མཚན་དང་གནད་འགག་འདྲ་བོ་དེ་ཚོ་རྩད་གཅོད་འདྲ་བོ་གང་ཡང་བྱེད་ཀྱི་ཡོད་མ་རེད་བ། ད་དེ་རིང་ཁ་སང་ཡིན་ན་དེ་འདྲའི་བྱེད་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོས་མ་དེ་རེད་ཟེར་མཁན་དེ་གས་ཡང་དེ་རེད་ཙམ་མ་ཡིན་པ་དེའི་རྗེས་ལ་རྒྱུ་མཚན་ཏན་ཏན་ཅིག་མར་འགྲེལ་བཤད་རྒྱབ་དགོས་དེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་འོ་དེ་ཡིན་ཙང་ད་ངས་དེ་རིང་ངས་མར་བཤད་དེ། ཚེ་འདི་ལ་ཡག་ག་ཡོད་རེད། ད་ཚེ་འདི་ལ་འཐད་པ་ཡོད་རེད་ཙམ་མ་ཡིན་པ་རེད་བ། ཨ་ནི་དེ་ད་ད་ལྟ་ང་ཚོ་གི་མདུན་ལ་ཡ་ཚེ་ག་རེ་ཟེར་དགོས་རེད་བས། 29གི་བྱེད་སྒོ་རྣམ་གཞག་དེ་28ལ་བྱེད་དགོས་རེད་གསུང་མཁན་ཅིག་དང་། 29ལ་གནམ་གང་ཉིན་མོ་དེ་མར་བྱེད་དགོས་རེད་བྱས་ནས་ལམ་སྟོན་འདྲ་བོ་ཅིག་མི་འདྲ་བ་གཉིས་ཡོང་བསྡད་ཀྱི་ཡོད་རེད་བ། གཉིས་ཡོང་བསྡད་པ་དེ། སོ་སོ་ལ་ཡང་རྒྱུ་མཚན་ག་རེ་འདུག་རེད་བ། འོ་དེའི་གནད་འགག་དེ་ག་རེ་འདུག་དེ་གཅིག་བྱས། ད་རྒྱུ་མཚན་གཅིག་དེ་ད་ལྟ་དགུ་ཐུག་འཐུང་ཡས་19གི་གནས་ཚུལ་རབ་ཅིག་ང་ཚོས་མཐོང་གི་འདུག་བ། དེ་མ་ཡིན་པའི་གི་དེ་ལས་ལྷག་པའི་གི་ད་དུང་ད་རྩིས་ཀྱི་རྩིས་པ་རྩིས་ཀྱི་ཐོག་ལ་རྩིས་དཔྱད་ཀྱི་ཐོག་ནས་ལམ་སྟོན་བྱེད་མཁན་རྩིས་པ་གཅིག་དང་། ལྷག་པར་དུ་ད་ལོ་ཐོ་བཟོ་མཁན་རེད། རྩིས་པ་གཅིག་ཡིན་ཕྱིན་ཆད་ལ་ཡིན་པ་ཡིན་ན་དེ་དགུ་ཐུག་ཙམ་གྱི་གནས་ཚུལ་མ་རེད་པས། ད་དེ་ཚེ་ཕྱི་ལ་ནི་རྟག་པར་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལམ་སྟོན་མང་པོ་ཅིག་ཚེས་ཀྱི་འཕོ་མཚམས་དང་བསྟུན་ནས་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་པ་རྒྱུ་མཚན་ལ་བརྟེན་ནས་དེ་རྒྱུ་མཚན་གནད་འགག་དེ་རྒྱུ་མཚན་དེ་ཤེས་དགོས་དེ་ད་མི་མང་ལ་ཡང་འགྲེལ་བཤད་རྒྱབ་དགོས་དེ་ད་གལ་ཆེན་པོ་རེད་མཐོང་གི་འདུག་འོ་དེ་བྱས་ནས་ཡིན། འོ་ཡིན་པ་སོང་ཙང་ད་ངས་དང་པོ་རྣམ་པ་ཚོ་ལ་གོ་བདེ་ས་ནས་ཞུས་པ་ཡིན་ན། ངས་ད་འགྲེལ་བཤད་རབ་དེ་དེ་སྔ་བཅར་འདྲིའི་ལེ་ཚན་དེ་ཚོ་རྣམ་པ་ཚོ་གསན་ཡོད་ཀྱི་རེད། ང་རང་གིས་ག་རེ་ཞུ་གི་ཡོད་ཟེར་ན། ད་རིང་གི་རེད་བ། སྤྱིར་བཏང་ད་རིང་ཙམ་མ་རེད་རེད་བ། ད་ངས་ཚེས་ཆད་པ་ཡིན་ན་སྔ་མ་དེ་ལ་ད་ཅིག་གི་ཚེས་ཆད་པའི་ཉིན་མོ་ད་དཔེར་ན་29ཆད་པ་ཡིན་ན་29ལ་བྱེད་དགོས་གལ་ཆེའི་གནས་ཚུལ་རེད་བ། ཚེས་གྲངས་ཁོ་རང་དང་བསྟུན་ནས་བྱེད་དགོས་ཀྱི་གནས་ཚུལ་དེ་གི་དེ་ཨ་ནི་ཚེས་ག་པར་བྱེད་དགོས་རེད་ལབ་ན་སྔ་མ་དེ་ལ་ཉིན་ཞག་སྔ་མ་དེ་ལ་བྱེད་དགོས་རེད། རེད་བ། ད་ཉིན་ཞག་སྔ་མ་ཟེར་ན་ད་ད་ལྟ་ང་ཚོ་དེ་རིང་ཁ་སང་ཕྱི་ཚེས་དེ་སྦྱར་ཡོད་དུས་གོ་བདེ་པོ་ཡོད་རེད། ད་དུང་ཉིན་དེ་སྔ་ཡིན་ན་ཕྱི་ཚེས་དེ་ཚོ་ཡོད་མ་རེད་བ། དེ་ཉིན་ཞག་སྔ་ཕྱི་རབ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ད་ད་ལྟ་དཔེ་མཚོན་འདྲ་པོ་ང་ཚོ་ད་རིང་གི་ཚེས་ཆད་ལྷག་དེ་འདྲ་སྦྱར་ན་གསལ་པོ་ཞེ་པོ་རེད་ཤག་ཚེས་29ཆད་པ་རེད། ཚེས་29ཆད་པ་ཡིན་པ་སོང་ཙང་ཨ་ནི་29གི་ད་དགུ་ཐུག་གཏོང་ཡ་ལ་སོགས་པའི་བྱེད་སྒོ་དེ་28ཉིན་མོ་ཡར་བྱེད་དགོས་རེད། དེ་མར་གནམ་གང་ལ་བྱེད་རྒྱུ་ཡོད་མ་རེད། གནམ་གང་ལ་བྱེད་རྒྱུ་ཡོད་མ་རེད་ཟེར་ནས་ད་གནམ་གང་ཉིན་མོ་ལ་བྱས་པ་དང་། 28ལ་བྱས་པ་གང་འཐད་པ་ཡོད་རེད་ཟེར་དགོས་རེད་བ། ད་དེ་ཡིན་དུས་28ཉིན་མོ་ལབ་ཀྱི་ཡོད་མ་རེད། ད་28ཡོད་སའི་གི་ཚེས་ཁོངས་ཏ་རིག་8ཉིན་མོ་དེ། དེའི་ཉིན་མོ་དེ་དེ་ནི་དགུ་ཐུག་གཏོང་ན་འཐད་པ་ཡོད་རེད་ཟེར་བྱས་ནས་འོ་དེ་བཤད་ཀྱི་ཡོད་རེད། ད་ངས་རྩིས་ཀྱི་ཚེས་འཕོ་མཚམས་དང་ལོངས་སྤྱོད་སྔ་ཕྱི་གི་ཚེས་རྩིས་སྟངས་དང་འདི་ཚོ་ལ་བརྟེན་ནས་ད་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འགྲེལ་བཤད་རྒྱབ་ཡིན་པ་སོང་ཙང་ང་རང་དེ་འཐད་པ་མཐོང་གི་འདུག་དེ་འཐད་པ་མཐོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ད་ལྟ་ང་རབ་བྱས་ན་ད་རིང་གི་དུས་ཚོད་འདྲ་པོ་ཅིག་ཡིན་ན་ད་ཚེས་29གི་ལོངས་སྤྱོད་ཚེས་29དེ་དགུ་ཐུག་གཏོང་ཡ་ལ་སོགས་བྱེད་སྒོ་རྣམ་གཞག་དེ་28ནང་ལ་བྱས་བཞག་ན་28ཡོད་སའི་གི་ཉིན་ཞག་ཕྱི་ཚེས་8ལ་བྱས་ན་ལྷག་རེད། ད་ང་28ཉིན་མོ་བྱེད་ལབ་གི་ཡོད་མ་རེད། ད་དེ་ཡང་ང་ཚོ་ཏོག་ཙམ་ནོར་གི་འདུག 28རྫོགས་ཚར་བ་རེད། རེད་བ། ད་28ད་ཚེས་ཁོངས་ནང་ལ་ཕར་བཀོད་བཞག་དུས་ག་ལ་28བཀོད་ཡོད་རེད་བ། 28མཐོང་དེ་རུ་བཟོས་བཞག་ཡོད་རེད་མ་གཏོགས་དོན་དུ་28དེ་ཨ་ནི་ནམ་ལངས་ཀྱི་དུས་ཚོད་ད་ཙམ་ནས་རྫོགས་ཚར་ཡོང་གི་རེད་བ། ནམ་ལངས་ཀྱི་དུས་ཚོད་ཀྱི་ནང་ནས་ཀྱི་ཆུ་ཚོད་སྐར་མ་ཁ་ཤས་ཅིག་གི་ནང་ལ་རྫོགས་འགྲོ་ཡོད་རེད་བ། ཁོ་རྫོགས་ཚར་ཡོང་གི་རེད་བ། རྫོགས་ཚར་ཡོང་དུས་ཙམ་པ་ཧ་ལམ་ཧ་ལམ་ང་ཚོ་སྤྱིར་བཏང་གི་ང་རང་ཚོ་མི་ཕལ་ཆེར་འདྲ་བོ་ཅིག་ཡིན་གྱི་རེད་བསམ་གྱི་འདུག་ང་ཚོ་ཏོག་ཙམ་གཉིད་ཡར་སད་དུས་སྐབས་ལ་ཏ་རིག་8ཉིན་མོ་དེ་ང་ཚོ་ཏོག་ཙམ་གཉིད་ཡར་སད་དུས་སྐབས་ལ་ཨ་ནི་ཚེས་28རྫོགས་ཚར་བ་རེད། ཨ་ནི་ཚེས་29ཤར་བསྡད་ཡོད་རེད་ད། 29ཚར་ཕྱིར་རེད་ཤར་བསྡད་པ་རེད། མིག་མཐོང་ཡ་ཡོད་པ་ཡིན་ན་རེད་བ། དེ་ཡིན་ཙང་ད་29སོ་སོ་ཁོ་རང་29འི་ནང་སླེབས་བསྡད་ཡོད་རེད་བ། དེ་ཡིན་ཙང་29ད་དེ་ཉིན་གང་ར་བ་ཡོད་རེད་29གི་ལོངས་སྤྱོད་དེ། དེ་ཡིན་ཙང་ད་དགོང་དག་དེ་ཡང་29རེད། དེ་ཡིན་ཙང་དགུ་ཐུག་དེ་ད་29ནི་ཆ་ཚར་ཡོད་རེད། ཨ་ནི་དགོང་དག་དགུ་ཐུག་དགོང་དག་བཏུང་གི་ཡོད་རེད་བ། ཨ་ནི་29དགོང་ཏ་རིག་8ཉིན་མོ་དགོང་དག་དེ་བཏུང་ན་འགྲིག་གི་འདུག་ཟེར་གོ་རེད། ད་གནམ་གང་གི་ཉིན་མོ་དེ། གནམ་གང་ཉིན་མོ་ཟེར་ནས་ད་ང་ཚོ་ཏ་རིག་9ཉིན་མོ་དེ་ལབ་དགོས་རེད་བ། ཏ་རིག་9ཉིན་མོ་དེ་ཨ་ནི་ང་ཚོ་ཡར་ལངས་ཡོང་དུས་སྐབས་ལ་མི་ཕལ་མོ་ཆེ་ཡར་ལངས་དུས་སྐབས་ལ་ཨ་ནི་ཚེས་29རྫོགས་ཚར་བ་རེད། གནམ་གང་འཆར་བསྡད་ཡོད་རེད་དེ། གནམ་གང་གི་ལོངས་སྤྱོད་དེ་འཆར་བསྡད་ཡོད་རེད། དེ་ཡིན་དུས་དེ་དུས་སྐབས་ལ་གནམ་གང་བརྩི་ཡས་རེད་མ་གཏོགས་29རྩི་སྟངས་ཁོ་བརྩི་ཐབས་ཁོ་ར་ཡོད་མ་རེད། འོ་དེ་རེད་ལབ་དགོས་རེད། ད་ངས་འགྲེལ་བཤད་དེ་ད་ཕལ་ཆེར་ཚིག་བསྡུས་བསྡུས་ཅིག་གི་ཚང་མ་གི་ཅིག་གསལ་པོ་ད་མཁྱེན་ཡོད་མེད་ལ་མ་ལྟོས་པའི་ད་གང་ལྟར་འགྲེལ་བཤད་དེ་རྒྱབ་ཀྱི་ཡོད་རེད། དེ་དོན་ལ་ཡང་ད་ག་རང་རེད་ཞུ་ཡིན། ད་དེ་རྣམ་པ་ཚོ་གི་མཁྱེན་པའི་ཐོག་ནས་ད་ཡང་ང་ཚོ་བཤད་སྟངས་གཞན་དག་ཅིག་ཡོང་དགོས་རེད་བ། བཤད་སྟངས་གཞན་དག་དེ་ག་ག་རེ་ཡོང་དགོས་རེད་ཟེར་ན། ཨ་ནི་ཆད་པའི་གི་ཕྱི་མ་དང་ལྷག་པའི་སྔ་མ་རེད་ཟེར་བྱས་ནས། ཨ་ནི་དེ་བྱས་ནས་ད་དེ་རིང་ཚེས་29ཆད་པ་ཡིན་པ་སོང་ཙང་ད་ཚེས་30གི་ནང་ཁུལ་ཡོད་ས་དེ་གི་ཉིན་མོ་དེ་ལ་ཨ་ནི་ཚེས་29བྱེད་དགོས་རེད་ཟེར་དགོས་རེད་ད། ད་དེ་འདྲའི་དེ་རྒྱུ་མཚན་གང་ཡོད་མ་རེད། ད་རྒྱུ་མཚན་ག་རེ་ཡོད་མ་རེད། ཚེས་ཀྱི་ལོངས་སྤྱོད་མ་ཡོད་ད་ཡོད་རེད། ད་ཚེས་ཀྱི་ལོངས་སྤྱོད་ཡོད་རེད། དེ་ཡང་ཨ་ནི་ང་ཚོ་འགོ་འཛིན་ས་དེ་རྦད་དེ་སྔོན་ལ་འགྲོ་བསྡད་ཡོད་རེད་མ་གཏོགས་མར་ཕྱི་བཤོལ་རབ་བརྒྱབ་ནས་ཡོང་གི་ཡོད་མ་རེད་བ། དེ་གཅིག་ཆགས་རེད། ང་ཚོ་གི་གཅིག་དེ་རེད། གཉིས་ནས་ད་ལོངས་སྤྱོད་མང་ཉུང་གི་ཁྱད་པར་ཡང་ཞེ་པོ་ཞུ་བསྡད་ཡོད་རེད། དེ་ངས་ད་ལྟ་གོང་ལ་བཤད་པ་ནང་བཞིན་རེད་བ། ཏ་རིག་8ཉིན་མོ་དེ་ཚེས་28རེད་ལབ་ཡ་གི་ཏ་རིག་8ཉིན་མོ་དེ་ང་ཚོ་ནམ་ལངས་དུས་གཉིད་སད་དུས་28རྫོགས་ཚར་རེད། ནམ་ལངས་ཀྱི་སྐར་མ་ཁ་ཤས་ཤིག་གི་ནང་རྫོགས་ཚར་བ་རེད་པ། ང་ཚོ་གཉིད་སད་དུས་ཏ་རིག་29ཚེས་28རྫོགས་ཚར་བ་རེད། ཨ་ནི་ང་ཚོ་གཉིད་སད་དུས་ཚེས་29ཆགས་བསྡད་པ་རེད་བ། ད་ཏ་རིག་9རེད་བ། གནམ་གང་རེད་ཟེར་དེ་གི་ཞོགས་ཀས་ང་ཚོ་ཚང་མ་གཉིད་སད་དུས་སྐབས་ལ་ཨ་ནི་གནམ་གང་རྫོགས་ཚར་བ་རེད་བ། ཨ་ནི་གནམ་གང་ཟེར་29རྫོགས་ཚར་བ་རེད། ཨ་ནི་གནམ་གང་འཆར་བསྡད་ཡོད་རེད། འོ་ད་སྐད་ཆ་རྡོག་རྡོག་ར་བ་དེ་དེ་རེད། བྱས་ཙང་དེ་ཡིན་དུས་ད་ལྟ་ཨ་ནི་ཆད་པའི་གི་ཕྱི་མ་བརྩི་ཡས་དེ་དང་། ལྷག་པའི་སྔ་མ་ཟེར་དེ་རྒྱུ་མཚན་ཡོད་རེད། ད་དེ་ངས་དེ་ལྷག་པའི་སྔ་མ་ལ་དགག་བྱ་མེད་རེད་བ། ཨ་ནི་ཆད་པའི་གི་སྔ་མ་ཕྱི་མ་བརྩི་ཡས་དེ་ཏག་ཏག་དེ་ཏག་ཏག་ཅིག་རྩིས་ཀྱི་གནས་ལུགས་དང་མཐུན་པ་འདྲ་བོ་ཅིག་དེ་མི་འདུག་ཟེར་བྱས་ནས་འོ་དེ་ཞུ་གི་ཡོད་རེད་བ། དེ་ད་དེ་ཁོང་རྣམ་པ་ཚོ་གི་འོ་དེ་ཚིག་དེ་ད་རྩིས་ཀྱི་གཞུང་ནང་ལ་ཁ་ཅིག་གི་རྩིས་ཀྱི་གཞུང་ནང་ལ་ཡོད་རེད་གསུང་གི་འདུག་རྩིས་ཀྱི་གཞུང་ནང་ལ་ནི་ང་ནི་རྒྱུན་མཇལ་མ་སོང་། ད་ལྟ་རྩིས་ཀྱི་གཞུང་ད་སོ་སོ་རྩིས་པ་གཅིག་གི་མིང་ཐོག་ནས་ད་སློབ་སྦྱོང་བྱས་པ་རེད། ལག་ལེན་བྱས་པ་རེད། རྩིས་གཞུང་གང་ལ་གང་འཚམ་ལྟ་ཀློག་བྱས་པ་རེད། དེ་ཨ་ནི་ད་སོ་སོ་གི་མཐོང་བལྟས་སའི་རྩིས་གཞུང་དེ་ཚོའི་ནང་ལ་འོ་ད་དེ་མི་འདུག་རེད་བ། དེ་གཅིག་ཞུ་ཡ་བྱས། ད་ཁ་ཅིག་གིས་ནི་གཏམ་དཔེ་རེད་གསུང་གི་འདུག་ཁ་ཅིག་གིས་ནི་མཁས་པའི་ཞལ་རྒྱུན་རེད་གསུང་གི་འདུག་ཁ་ཅིག་གིས་ནི་དེ་སྲོལ་རྒྱུན་རེད་གསུང་གི་འདུག་ད་སྲོལ་རྒྱུན་ཟེར་དེ་ཅིག་གི་རྒྱུན་འདྲ་པོ་ཅིག་གང་གང་འཚམ་ཆགས་ཟིན་པའི་བཟོ་འདྲ་ཅིག་འོ་ད་དེ་ཚོ་ཡིན་དུས་ད་དེ་ཚོ་རིགས་དེ་ཚོ་དཔྱད་མི་བཟོད་པ་འདྲ་པོ་ཅིག་དེ་ཚོ་ལ་དེ་ད་འགྲེལ་བཤད་རྒྱབ་ག་ཕྱིན་ན་ཨ་ནི་ད་ག་རེ་ཟེར་དགོས་རེད་པས། ལྷག་པར་དུ་རྩིས་རིག་པའི་གི་གནད་འགག་གནས་ལུགས་དང་གཅིག་གནད་འགག་གི་ཐོག་ནས་དེ་ལ་ད་འགྲེལ་བཤད་རྒྱག་ཡ་མེད་སྐྱོ་རོགས་རེད་འདུག་བ། དེ་ཡིན་དུས་ད་གང་ལྟར་དེ་ཁོང་རྣམ་པ་ཚོ་གི་དེ་རེད་ཟེར་མཁན་དེ་ཚོ་གི་རྒྱུ་མཚན་གནད་འགག་འགྲེལ་བཤད་རྒྱག་དགོས་རེད། རྒྱུ་མཚན་གནད་འགག་འགྲེལ་བཤད་མ་བརྒྱབ་པ་ཡིན་ན་ ད་ད་ལྟ་ང་ཚོ་རྒྱུ་མཚན་གནད་འགག་འཚོལ་གྱི་ཡོད་རེད་བ། འོ་དེ་ཡིན་དུས་སྐབས་ལ། འོ་དེ་ད་ལྟ་རྡོག་རྡོག་ཞུས་ན་རྩིས་གཞུང་ནང་ལ་དེ་འདྲའི་མཇལ་མ་སོང་། གལ་སྲིད་ཡོད་པ་ཡིན་ན་ད་སུས་བསྟན་པ་ཡིན་ནའི་རེད་བ། རྩིས་གཞུང་དེ་འདྲའི་ནང་ལ་ཡོད་རེད་གསུངས་པ་ཡིན་ན་ཨ་ནི་ད་ཏག་ཏག་རེད་བ། ཁོ་ཡོད་པ་དེ་ལ་རྒྱུ་མཚན་བྱས་ནས། ཨ་ནི་གཞན་དག་ད་སྲོལ་རྒྱུན་རེད་ཟེར་སོང་། ད་སྤྱིར་བཏང་གི་སྲོལ་རྒྱུན་ཡང་དག་པའི་སྲོལ་རྒྱུན་ཟེར་མཁན་ཅིག་ཡོད་རེད། ད་ང་རང་ཚོ་གི་ནམ་རྒྱུན་ཆ་ཅན་འགྲེལ་བཤད་བརྒྱབ་བསྡད་ཡ་དེ་འདྲ་བོ་ཡིན་ན་ནི་ཆགས་ཀྱི་ཁོ་ར་ཡོད་མ་རེད། སྲོལ་རྒྱུན་འདི་ལ་ཨ་ནི་ཡང་དག་པའི་སྲོལ་རྒྱུན་འདི་ལ་རིགས་པ་ཡང་དག་ལ་བརྟེན་པ་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་ཁུངས་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། དུས་དང་གནས་སྐབས་ཀྱི་འགྱུར་འགྲོས་ལ་མི་ལྟོས་པར། མདོར་ན་ཨ་ནི་འབྲས་བུ་དེ་དུས་རྟག་ཏུ་ཅིག་ཕན་བདེའི་འབྱུང་གནས་འབའ་ཞིག་བསླུ་བ་མེད་པ་ཅིག་ཡོད་རེད་བ། འབྲས་བུ་འགྲེལ་བཤད་ཅིག་ཡོད་རེད་བ། དེ་ཡང་ཆ་ཚང་སྦྱར་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད་བ། ད་དེ་ཚོ་ཞུས་བསྡད་ན་ཡང་གཅིག་བྱས་ན་མགོ་རྙོག་རུ་རབ་ཆགས་ཀྱི་རེད། བྱས་ཙང་ཡིན་ན་ཡང་དེ་འདྲའི་ཅིག་ཡོད་དགོས་ཀྱི་རེད་བ། འོ་དེ་འདྲའི་བྱས་ནས་དེ་རེད་ཤག་ད། འོ་དེ་ཅིག་ཞུ་ཡས་དང་ད་ང་ཚོ་ཡར་ཕྱིར་ལོག་ཅིག་བྱས་ནས་ལྟ་ཡོང་དུས་སྐབས་ལ། ཚེས་ཆད་ལྷག་དང་ཚེས་ཆད་ལྷག་གི་སྔ་ཕྱི་སྐབས་སུ་སྔ་ཕྱི་ག་རེ་བརྩི་དགོས་རེད་ཟེར་གི། དེ་ད་དེ་སྔ་ནས་ད་ང་ཚོ་ཉེ་སར་རབ་བཤད་ནས་ལོ་བརྒྱ་ཕྲག་གཅིག་གི་སྔོན་ཙམ་ནས་བཀའ་མོལ་དེ་བྱུང་བསྡད་རྒྱུ་རེད་ཤག་དེ་ཡོད་བསྡད་པ་རེད་ཤག་དེ་ལུགས་གཉིས་ཀ་ཡོད་བསྡད་ཤག་རེད་ཤག་རེད་བ། སྔ་མ་བརྩིས་བསྡད་ཅིག་དང་ཡང་ད་ཕྱི་མ་བརྩིས་བསྡད་དེ་ལུགས་དེ་ད་ལྟ་ངས་དམིགས་བསལ་དེ་སྔ་ད་ལྟ་ལུགས་གཉིས་ཀ་ཡོད་བསྡད་ཤག་ཟེར་ད་ལྟ་ལབ་བསྡད་ཤག་མ་གཏོགས་དེ་མཐོང་མ་སོང་རེད་བ། ཨ་ནི་ཆད་པའི་ཕྱི་མ་བརྩི་དགོས་རེད་ཟེར་ཅིག་རེད་བ། ཡིན་ན་ཡང་ད་ཤུགས་བསྟན་ལ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ནི་ཆད་པའི་སྔ་མ་བརྩི་དགོས་རེད་ཟེར་དུས་ཚོད་ཡོང་གི་ཡོད་རེད་བ། ད་ཆད་པའི་སྔ་མ་བརྩི་དགོས་རེད་ཟེར་དེ་དཔེར་ན་ད་ལྟ་ཕ་བོང་ཁ་བདེ་ཆེན་སྙིང་པོ་གི་དྲིས་ལན་ཅིག་འདུག་དྲིས་ལན་དེ་ཀོང་པོ་བཀྲས་རབ་སྤྲུལ་སྐུ་ངག་དབང་བློ་བཟང་བསྟན་འཛིན་གྱིས་དྲི་བ་བཏང་ནས་ཨ་ནི་གལ་སྲིད་ཚེས་ཆད་པ་ཡིན་ན་ཨ་ནི་ག་རེ་སྔ་ཕྱི་ག་རེ་བརྩི་དགོས་རེད་ཟེར་ཅིག་རེད་བ། ཨ་ནི་ཟླ་བ་ལྷག་པ་ཡིན་ན་སྔ་ཕྱི་ག་རེ་བརྩི་དགོས་རེད་ཟེར་གི་དྲི་བ། ད་ད་ལྟ་དཔེ་ཆ་ཁོང་གི་གསུང་འབུམ་དཔེ་ཆ་པ་འདི་ནང་ལ་འདུག་འདི་ནང་ལ་ཁོང་གི་ལན་འདྲ་བོ་གཙོ་བོ་དེ་ད་ག་རང་བསྐྱོན་བཞག་དཔེར་ན། ཚེས་10་ཆད་ཡོད་ན། ཚེས་10་གི་མཆོད་པ་བཤམས་ཡས་དང་དེ་ཚོ་གི་དེ་ཚོ་ཚང་མ་ཨ་ནི་ཚེས་9་ཡི་ཉིན་མོ་བྱེད་དགོས་རེད་ཟེར་བ། ཨ་ནི་ཚེས་ད་ག་ནང་བཞིན་གྱི་ད་ཚེས་8་རབ་ཅིག་ན་ཚེས་7་ལ་བྱེད་དགོས་ཡ་གསུང་གི་འདུག་བ། འོ་དེ་ནང་བཞིན་གྱི་ད་ཚེས་15་ཆད་ན་ཚེས་14་ལ་བྱེད་དགོས་རེད་ཟེར་དེ་འདྲས་ཀྱི་དྲི་བ་དེ་ལ་ལན་དེ་འདྲས་བསྐྱོན་འདུག་བ། འོ་དེ་དུས་སྐབས་ནས་གང་ལྟར་དུས་ཚོད་ལ་གླེང་སློང་ཅིག་ཡོད་བསྡད་པ་དེ་གསལ་པོ་རེད། དེ་ད་ལྟ་ཉེ་ཆར་གྱི་སྐད་ཆ་དེ་འདྲ་རེད་མི་འདུག་རེད་བ། འོ་དེ་ཞུ་ཡ་ཡིན། ད་དེ་ནས་གཅིག་དེ་ད་ལྟ་གི་ང་ཚོས་སྐད་ཆ་གཅིག་བཤད་ཀྱི་ཡོད་རེད་བ། ང་ཚོས་ཚེས་ཀྱི་ལོངས་སྤྱོད་འཕོ་མཚམས་ལ་བརྟེན་ནས་ཨ་ནི་ཚེས་ཀྱི་ཚེས་དཔེར་ན་ད་ལྟ་ཡིན་ན་ཚེས་29་དེ་28་ནང་ལ་ཡར་ལོངས་སྤྱོད་དེ་ཡར་སླེབས་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ། ཨ་ནི་དེ་གི་སྐད་ཆ་དེ་རྦད་དེ་ག་རེ་ཟེར་དགོས་རེད་བས། ད་ག་རེ་ཟེར། ད་རྩིས་ཀྱི་ལུགས་དང་མི་མཐུན་པ་འདྲ་བོ་ཅིག་ལ་ཆ་བཞག་མཁན་དེ་འདྲ་ཡང་ཁ་ཤས་དེ་འདྲ་གསུང་མཁན་དེ་འདྲ་ཡོད་ས་རེད། དེ་ཚོ་ནི་ད་རྩིས་པ་ཚང་མས་མཁྱེན་གྱི་རེད་རེད་བ། ཨ་ནི་དེ་གནད་འགག་དེ་རྩིས་ཀྱི་ནང་ལ་ཡོད་པ་དེ་གསལ་པོ་ཞེ་པོ་རེད་བ། བོད་གངས་ཅན་ལྗོངས་ལ་རྩིས་དུས་འཁོར་གྱི་རྩིས་ལྟར། རྩིས་ཀྱི་བསྟན་བཅོས་མཛད་མཁན་ཡོད་དོ་ཅོག་གི་རྩིས་ཀྱི་གཞུང་ལུགས་ནང་ལ་དེ་ཡོད་རེད། གལ་སྲིད་ཚེས་འཕོ་མཚམས་དང་ཚེས་ཀྱི་ལོངས་སྤྱོད་རྩི་སྟངས་ཟེར་འདྲ་པོ་དེ་ཚོའི་སྐོར་ལ་མེད་པ་ཡིན་ན་ཨ་ནི་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་ཉི་ཟླ་གཟའ་འཛིན་ལྟ་ཡ་ལ་སོགས་པ་དང་ཨ་ནི་ད་དམིགས་བསལ་ད་ལྟ་ང་ཚོ་སྨན་པ་རྣམ་པ་ཚོ་གི་བླ་གནས་ཟེར་ཅིག་ལྟ་གི་འདུག་བ། ད་སྔ་མ་ངས་ཅིག་འགྲེལ་བཤད་ཅིག་ཞུས་ཡིན་བསམ་སོང་། གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཐོག་ལ། བླ་གནས་དེ་གཏར་སྲེག་ལ་སོགས་པ་སྨན་པས་ཀྱི་མེ་རྒྱག་ཡ་ཁྲག་གཏར་ཡ་ལ་སོགས་པ་གང་ལྟར་ནད་པའི་གི་ལུས་ཀྱི་སྟེང་ལ་རྨ་ཁ་གཏོད་ཡ་གི་རིགས་ཅིག་ཡོད་བསྡད་པ་རེད་བ། དེ་ད་ག་སེ་གཏོད་ཉན་གྱི་མ་རེད། ཨ་ནི་དེ་བླ་གནས་དེ་ལྟ་དགོས་རེད་ཟེར་ཡིན་གཅིག་མིན་གཅིག་གལ་སྲིད་བླ་གནས་ཀྱི་འཕོ་མཚམས་དང་སྐབས་འཁེལ་བ་ཡིན་ན། དཔེར་ན་བླ་གནས་དེ་དཔུང་པའི་སྒང་ལ་ཡོད་པ་བྱས། ཁྱེད་རང་གི་དཔུང་པའི་སྒང་ལ་ཁྲག་གཏར་ཡ་ལ་སོགས་པ་མེ་རྒྱག་ཡ་བྱས་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་རེད་གསུང་གི་ཡོད་རེད་བ། དེ་ངེས་པར་དུ་འཛེམ་དགོས་རེད། ད་དེ་སྨན་གཞུང་ནང་ལ་ཡོད་པ་ཙམ་གྱི་སྐད་ཆ་མ་རེད། དེ་དུས་འཁོར་རྒྱུད་སྡེ་རང་གི་ནང་ལ་གསུངས་བཞག་པའི་གི་བཀའ་མོལ་རེད། དུས་འཁོར་རྒྱུད་ནང་ལ་ཡིན་པ་ཡིན་ན་ད་དེ་འདྲའི་གི་ཐིག་ལེ་མཆོག་ཟེར་ནས་དེ་འཕོ་མཚམས་དེ་གསུངས་ནས། གལ་སྲིད་དེ་གནས་ས་དེ་ལ་རྡོ་དང་དབྱུག་པ་ཕོག་པ་ཡིན་ནའི་གི་ད་ཉེན་ཁ་ཆེན་པོ་རེད་གསུངས་འདུག་བ། རེད་བ། དཔེ་ཉེན་ཁ་ཆེན་པོ་རེད་གསུངས་ཡོད་རེད། དེ་ཡིན་དུས་ད་གཏར་སྲེག་དེ་ཚོ་ད་ཡིན་པ་རེད་བ། འོ་དེ་རེད། གཏར་སྲེག་ལ་སོགས་པ་དེ་ཚོ་ད་ཡིན་པ་རེད་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ད་དེ་འཕོ་མཚམས་དེ་ཚང་མ་ཚེ་གི་ལོངས་སྤྱོད་འཕོ་མཚམས་དང་བརྩི་དགོས་རེད། དཔེར་ན་ང་ཚོ་དཔེ་མཚོན་ཞུས་པ་ཡིན་ན། དཔེར་ན་ཚེས་15འི་ཉིན་མོ་དེ་སྨན་པ་གིས་བོད་ཀྱི་བོད་པའི་སྨན་པ་ཅིག་ཡིན་ན་གཏར་སྲེག་གང་ཡང་བྱེད་ཀྱི་ཁོ་རང་མ་རེད། གང་ཡིན་ཟེར་ན་བླ་གནས་དེ་ལུས་གཅིག་ལ་ཁྱབ་ཡོད་ཟེར་ནས་རགས་པའི་དབང་གིས་དེ་ཡོད་རེད། ད་ཞིབ་ཕྲ་བརྩིས་ན་ད་ཚེས་15འི་ལོངས་སྤྱོད་རྫོགས་མཚམས་ནས་16འཇུག་པའི་མཚམས་དེ་མ་ཉིད་དུ་བརྩི་དགོས་ཡ་རབ་ཅིག་ཡོད་རེད། བྱས་ཙང་འདི་ག་ད་གལ་སྲིད་འཕོ་མཚམས་བརྩི་སྟངས་དེ་མེད་པ་ཡིན་ན། ཨ་ནི་ཁྱེད་རང་གི་ཚེས་14གི་ལོངས་སྤྱོད་རྫོགས་པའི་མཚམས་དེ་ནས་ཚེས་15འཇུག་གི་ཡོད་རེད། དེ་ཁྱེད་ཤེས་ཀྱི་མེད་ན། བརྩི་སྟངས་དེ་ཤེས་ཀྱི་མེད་ན་སྨན་པ་ཅིག་གིས། དེ་ལ་བརྩི་འཇོག་བྱེད་ཀྱི་མེད་ན། ཨ་ནི་ཚེས་14འཆར་ས་ཅིག་ཉིན་ཞག་དེའི་ནང་ལ་ཉིན་གང་ཁོ་ར་ཚེས་14ཡིན་ཤག་བཏོན་ནས་ཚེས་15ཡར་འཕོ་ཚར་ཡོད་རེད། དེ་ཡང་ཨ་ནི་དེ་ལ་བརྩི་འཇོག་མ་བྱས་ཅིག་གཏར་སྲེག་བྱས་པ་ཡིན་ན་དོན་ལ་ཁོ་ཚེས་15འཕོ་ཚར་བ། ཨ་ནི་ཁྱེད་རང་གིས་དེ་དང་འགལ་འགྲོ་གི་ཡོད་རེད། ཨ་ནི་དོན་ལ་ནད་པའི་སྒང་ལ་ཡ་ད་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་ལ་འདན་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དེ་ལྟར་བླ་གནས་ཡིན་བསམ་ནས་ཉེས་པ་བྱུང་ནས་གཏར་སྲེག་ཏུ་བྱས་པ་ཡིན་ན་བླ་དེ་སྲོག་ལྷར་ཉམས་ན་ཨ་ནི་ཚེ་འཇིག་འགྲོ་གི་རེད་ཟེར་བ། ཚེ་གང་ཟག་དེ་ཚེ་ཁོ་རང་སྲོག་ལ་ཁོ་རང་ཉེན་ཁ་ཡོད་རེད། ལུས་ལྷར་ཉམས་ན་མ་ཉེས་ཤག་ལུས་དང་མཉམ་དུ་ལྷ་དང་མཉམ་དུ་གནས་བསྡད་པའི་སྐད་ཆ་སྐབས་དེ་འཁེལ་བ་ཡིན་ན། ཨ་ནི་ལུས་གཙོ་བོ་ལུས་ལ་གཏར་སྲེག་བྱས་པ་དེ་ལ་བརྟེན་ནས་ཨ་ནི་ཁོ་ཞ་བོ་ཆགས་ཡ་དང་གང་ལྟར་སྨན་བཅོས་དེ་ལམ་འགྲོ་ཡོང་གི་ཡོད་མ་རེད། ཉེས་སྐྱོན་ཡོང་གི་རེད། ད་ནང་བཞིན་གྱི་རླུང་རྟ་དང་འབྲེལ་བ་ཡོད་པ་ཅིག་གི་ཆགས་ཀྱི་འདུག་ན་ཨ་ནི་ནད་པའི་གི་ཁ་རྗེ་དབང་ཐང་དང་བྱ་བ་ལམ་འགྲོ་དེ་ཚོ་ལ་གནོད་སྐྱོན་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་ཟེར་བྱས་ནས། ཨ་ནི་དེ་བས་ཨ་ནི་དེ་ལ་སྣང་ཆུང་མ་བྱེད་ཟེར་བྱས་ནས་གསུངས། མ་བྱེད་ཨ་ཟེར་བྱས་ནས་ནན་ཏན་བྱས་ནས་གསུངས་ཡོད་རེད། རེད་བ། དེ་ད་ག་ནང་བཞིན་གྱི་ད་དུས་འཁོར་གྱི་བསྡུས་རྒྱུད་དང་རྩ་འགྲེལ་གཉིས་ཀ་ནས་དེ་གི་གནད་འགག་ཆེན་པོ་གསུངས་ཡོད་རེད། ང་ཚོ་གི་སྨན་པ་རྣམ་པ་ཚོ་གི་དེ་ནི་བླ་གནས་ཟེར་བྱས་ནས་གལ་ཆེན་པོ་བརྩི་གི་ཡོད་རེད་བ། འོ་དེ་རེད། ད་དེ་རིང་ཁ་སང་དེ་སྔ་ཡིན་ན་ང་ག་རེ་ཟེར་དགོས་རེད་པས། ཏོག་ཙམ་དེ་རིང་ཁ་སང་ཏོག་ཙམ་ཕྱི་ལོགས་ལ་དབྱིན་ཇི་དེ་ཚོས་ཏོག་ཙམ་བོད་པའི་རིག་གཞུང་དོ་སྣང་ཡོད་མཁན་ཕལ་ཆེར་གྱིས་ཡང་ད་ཚེས་ཆ་ལྟ་ཡ་དང་དེ་ཚོ་ཁོ་ཚོ་གིས་ཧ་གོ་འགྲོ་གི་འདུག་བ། དེ་བྱེད་དུས་གཤག་བཅོས་དང་དེ་ཚོ་གལ་ཆེ་བའི་རིགས་དེ་ཚོ་ག་འདྲས་བྱེད་དགོས་རེད་པས། འོ་དེ་སྨན་པ་ལ་སྐད་ཆ་དྲི་གི་འདུག་བ། སྐད་ཆ་དྲི་ཡོང་དུས་སྐབས་ལ་ཁོ་ཚོ་གིས་ད་ང་ཚོ་འདྲ་བས་ནི་ལམ་སྟོན་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་དེ་ཁོ་གཟའ་ཚེས་བཟང་ངན་གཅིག་པོ་ཅིག་ལ་ལྟ་བསྡད་པས་འགྲིག་གི་མི་འདུག་བ། འོ་བླ་གནས་རྩི་སྟངས་ཀྱི་རིག་པ་དེ་བླ་གནས་རྩི་སྟངས་དང་སོགས་ཚེས་ཀྱི་ལོངས་སྤྱོད་འཕོ་མཚམས་དེ་ཚོ་ཞིབ་ཕྲ་ཧ་གོ་ནས་ལམ་སྟོན་བྱེད་དགོས་རེད་བ། འོ་དེ་རེད། བྱས་ཙང་དེ་ཡིན་དུས་ནམ་རྒྱུན་ངས་ཞུ་གི་ཡོད། ད་སྤྱིར་བཏང་ང་ཚོས་ལབ་བསྡད་ཀྱི་རེད་བ། སྨན་པ་དེ་ཚོས་ད་རྦད་དེ་མིའི་སྲོག་དང་འབྲེལ་བ་ཡོད་རེད་ལབ་ཀྱི་ཡོད་རེད། དེ་རྩིས་པ་དེ་ད་ང་ཚོ་དངོས་སུ་ཅིག་ཁོ་རང་ཞིབ་འཇུག་རབ་བྱས་པ་ཡིན་ན་ཏན་ཏན་ངས་དེ་ཚོ་ཚང་མ་ལ་ཞིབ་འཇུག་བྱས་ནས་དེ་རིང་ཁ་སང་ཅིག་ཕྱི་ལུགས་ཀྱི་འགྲོ་སྟངས་ནང་བཞིན་ཞིབ་འཇུག་བྱས་ནས་བརྒྱ་ཆ་རབ་ཅིག་སྐོར་ཡིན་ན་ཏན་ཏན་སྐོར་ཡ་ཡོད་རེད། ང་ཚོ་ད་ལྟ་འདིའི་སྒང་ལ་འགྲོ་སོང་བཏང་འདིའི་སྒང་ལ་ཞིབ་འཇུག་རབ་བྱེད་ཀྱི་ཡོད་མ་རེད། མ་གཏོགས་རྩིས་ལ་ལབ་དགོས་རེད་ད། བྱས་ཙང་རྩིས་པ་རྣམ་པ་ཚོ་དེ་བས་ཀྱང་ནས་མིའི་མི་ཚེ་ཁོ་རང་ལ་ཡ། མི་ཚེའི་གི་འགྲོ་སྟངས་ཁོ་རང་ལ་ཡ་འགྱུར་ལྡོག་འགྲོ་ཡ་དང་གནས་སྟངས་ཆགས་ཀྱི་རེད། དཔེར་ན་ས་དཔྱད་ཀྱི་རྩིས་དེ་ཚོ་ཡག་པོ་མ་བལྟས་པ་ཡིན་པ་ཡིན་ན་མི་ཚང་ཁོ་རང་གི་ཁང་པ་ཁོ་རང་གི་རྒྱབ་སྟངས་མ་འགྲིག་པ་དང་དེ་ཚོ་གི་དུས་ཚོད་ལྟ་སྟངས་གནམ་སྒོ་ས་སྒོ་དང་དེ་ཚོ་ལྟ་སྟངས་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་མ་འོངས་པ་ལ་མི་ཚང་ཁོ་རང་གི་གནས་སྟངས་ཁྱིམ་ཚང་ཁོ་རང་གི་མི་རྒྱུད་དང་དེ་ཚོ་ཚང་མ་ལ་ཡང་འབྲེལ་བ་ཡོང་བསྡད་ཀྱི་གནས་ཚུལ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་གནད་འགག་ཞིག་རེད། བྱས་ཙང་མདོར་ན་ད་ང་ཚོ་ད་ལྟ་ང་ཚོས་རྩོད་པ་རྒྱབ་ས་དེ་དགུ་ཐུག་གི་སྐད་ཆ་འདྲ་པོ་ཅིག་རེད་བ། དགུ་ཐུག་དེ་སྐྱེ་མ་འདུག་དོན་ལ་ད་དེ་འདྲའི་གི་རྩིས་ཀྱི་ནང་ནས་ལྟ་བ་ཡིན་ན་ཨ་ནི་དགུ་ཐུག་ལས་ལྷག་པའི་གལ་ཆེ་བའི་གནས་ཚུལ་མང་པོ་ཡོད་རེད། ཆོས་ཕྱོགས་ནས་ནི་ཉམས་ལེན་བྱེད་མཁན་དེ་ཚོ་ཉི་ཟླ་གཟའ་འཛིན་གྱི་ཉི་ཟླ་གཟའ་འཛིན་འདྲ་པོ་ཅིག་ཡིན་ན་དཔེར་ན་ཟླ་འཛིན་འདྲ་པོ་ཅིག་ཡིན་ན། ཁོ་རང་གི་ཟླ་འཛིན་ཆུ་ཚོད་ག་དུས་འཛིན་ཡས་འགོ་བརྩམས་ཀྱི་རེད་ལབ་ཡས་དེ་ལ་ཨ་ནི་ག་རེ་བསྟན་ཡོད་རེད་ཟེར་ན། ཚེས་ཀྱི་ལོངས་སྤྱོད་དེ་འཆུག་མེད་ཅིག་ཡོད་ན། རེད་བ། ཨ་ནི་ཚེས་15གི་ལོངས་སྤྱོད་ག་དུས་རྫོགས་པའི་མཚམས་དེ་ལ་ཚེས་16འཇུག་པའི་མཚམས་དེ་ལ་ཨ་ནི་ད་ལྟ་གི་ཟླ་བ་འབྲི་འགོ་བརྩམས་ཀྱི་རེད་ཅེས་ནས་བསྟན་ཡོད་རེད། བྱས་ཙང་ད་གལ་སྲིད་དེའི་འཕོ་མཚམས་དང་དེ་ཚོ་ལ་རྒྱུན་ཧ་གོ་གི་མེད་ན་ཨ་ནི་ཉི་ཟླ་གཟའ་ཟླ་འཛིན་དེ་ཚོ་དང་ཉི་འཛིན་དེ་ཚོ་དུས་ཚོད་ག་དུས་ དུས་ཚོད་ངེས་པ་ཅན་ཆུ་ཚོད་ག་དུས་ནས་འཛིན་འགོ་བརྩམ་གྱི་རེད་ཟེར་དུས་ཚོད་ད་བཤད་སྟངས་ཁོ་རང་ཤེས་ཀྱི་མ་རེད་བ། འོ་ད་དེ་འདྲ་བ་དེ་དང་དེ་འདྲ་བ་མང་པོ་ཡོད་རེད། ད་དེ་ཚོ་ངས་དེ་རིང་རྣམ་གྲངས་ཙམ་འདྲ་ཅིག་རྣམ་པ་ཚོ་ལ་ཞུས་པ་རེད། དེ་གི་རྣམ་པ་ཚོ་གི་ད་བལྟས་ཚེ་ད་རིང་གི་ང་ཚོ་གི་ད་ལྟ་ད་དགུ་ཐུག་དང་འབྲེལ་ནས་ཨ་ནི་ཤེས་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཡོད་རེད་ཟེར་ཅིག་གི་དྲན་གསོ་བཟོ་འདྲ་ཅིག་ཙམ་དུ་ཞུས་པ་ཡིན།